སྒྲ་དང་རྟགས་གྲུབ་པ་དེ་དེ་ལྟར་གྲུབ་པ་དེ་ནི་འཇམ་དཔལ་རྒྱལ་ཚབ་དུ་མ་རིགས་ཀྱི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་རྣམ་འགྲེལ་ཐར་ལམ་གསལ་བྱེད་ལས། བྱས་ཀྱང་ངེས་པའི་ཚད་མས་བསྒྲུབ་བྱ་ལ་སྒྲོ་འདོགས་ཆོད་པར་འགྱུར་རོ་ཞེ་ན། ལྡོག་པ་ཁོ་ནའོ་ཞེས་གསུངས་པའི་ཕྱིར། ཡིན་པར་ཐལ། གསུམ་དུ་སྒྲ་ངེས་པ་ཡིན་ཏེ། རྟགས་ལ་གསུམ་དུ་སྒྲ་ངེས་པ་ཡིན་པར་ཐལ། དེ་ལྟར་ཡིན་པ་དེ་ནི་དཔལ་ལྡན་ཆོས་གྲགས་དགོངས་པ་ཡིན་ཏེ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་ལས། གཏན་ཚིགས་འདི་ནི་རྣམ་གསུམ་ནི་ཞེས་གསུངས་པའི་ཕྱིར། ལུང་གཞི་དེ་ཆོས་ཅན། གང་རྡོ་རྗེ་གདན་པ་དང་སངས་རྒྱས་དང་སངས་རྒྱས་མེད་པའི་ས་ཕྱོགས་ཆོས་ཅན། སངས་རྒྱས་མེད་པའི་ས་ཕྱོགས་མེད་དེ། དེ་ལྟར་མེད་དེ་ནི་སེམས་བྱུང་ནི་དགོངས་པ་ཆོས་ཅན། བསྟན་པ་དང་འགྲོ་བའི་མགོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་བརྟན་པར་བཞུགས་སུ་གསོལ་བ་འདེབས་པའི་སླད་དུ། ཞིང་གང་བོར་བ་ཞིག་དབང་པོའི་མཚམས་མེད་མེད། དབང་ཆེན་གསེར་གྱི་ས་གཞི་དབང་པོའི་རྩ་བྲན་གྱི་ཨ་བ་ཆེ། བྱ་རའི་ཁོར་ཡུག་གི་བཀོད་པའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་མི་ཉེ་ལུས་དང་ལུས་འཕགས་ལྷ་ཡི་ལྷ་ང་ཡི་ཞིང་ཡོན་ཏན་དང་ལོངས་སྤྱོད་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ་རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་རྡོ་རྗེ་འོད་དཔག་མེད་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་སོར་མོ་རིན་པོ་ཆེ་ལྷུན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་མང་པོ་རིན་པོ་ཆེ་གནོད་སྦྱིན་པོ་ཡི་བུམ་པ་ཡི་མ་ཆུ་བ་མ་མ་ཀ་རི་མ་མེ་ཏོག་མ་དུ་བའི་མ་སྣང་གསལ་མ་དྲོད་ཆེན་མ་ཉི་མ་ཟླ་བ་རིན་པོ་ཆེ་ནོར་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དབུས་སུ་ལྷ་དང་མི་ཡི་དབང་ཕྱུག་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཚང་དང་ལྡན་གྱི་འདི་དག་དྲིན་ཅན་རྩ་བ་དང་གྱུར་པའི་ཞེས་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བྱེད་མཚུངས་པ་མེད་པ་གསུམ་པའི་ཞལ་སྔ་ནས་བསྟན་པ་དང་འགྲོ་བའི་མགོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་སུ་གསོལ་བ་འདེབས་པའི་སླད་དུ་ཞིང་གང་བོར་བ། དེ་འོན་མངའ་རིས་གྲྭ་ཚང་། ༸གོང་ས་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོས་ཕྱག་འདེབས་མཛད་བཞག་པ། རྒྱལ་དབང་རིམ་བྱོན་དང་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ། ཨ་ནི་དེ་རིང་དེ་བྱེས་ཀྱི་ད་མངའ་རིས་གྲྭ་ཚང་དེ་ཡང་དེར་འཁོད་བྱས། ཨ་ནི་ཉིན་ཤས་ཀྱི་རིང་ལ་ཡ། དེ་སེར་སྐྱ་མང་ཚོགས་ལ་ཆོས་འབྲེལ་བྱེད་ཡ་དང་། ཨ་ནི་དེར་དེ་ད་དགོན་པ་ནས་ཁྱེད་རང་ཚོས་ཨ་ནི་བརྟན་བཞུགས་གསོལ་འདེབས་གནང་བྱས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེའི་གོང་ལ་ཡ་ཨ་ནི་ཁྱེད་རང་ཚོ་དེ་གྲྭ་ཆུང་ཚོས་རྩོད་རྒྱུགས་གནང་བྱས། གང་ལྟར་རྩོད་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཅེས་སངས་རྒྱས་པའི་ཆོས། ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་དེ་ཚད་མ་རིག་པའི་ལམ་ནས་དཔྱད་པ་བྱས་ནས། གཞི་ཡི་གནས་ཚུལ། ལམ་གྱི་གནས་ཚུལ། འབྲས་བུའི་གནས་ཚུལ། ད་གཙོ་བོ་གཙོ་བོ་གཞི་ཡི་གནས་ཚུལ་རེད་ཤག་གཞི་ཡི་གནས་ཚུལ་དེ་དང་འབྲེལ་ནས་ལམ་གྱི་གནས་ཚུལ་བཤད་ཀྱི་ཡོད་རེད། ལམ་གྱི་གནས་སྟངས་དེའི་ཐོག་ནས་ཨ་ནི་འབྲས་བུའི་ཡོན་ཏན་དེ་བཤད་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་གང་ལྟར་ཅིག་གཞི་ཡི་གནས་ཚུལ། ད་བདེན་གཉིས་ཀྱི་ ཐོག་ནས་ཨ་ནི་བདེན་བཞིའི་རྣམ་གཞག་དང་། ད་དེ་འགོག་བདེན་ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་པ་ད་མ་རེད་དེ། ཡིན་ནའི་ད་ཁོ་རྒྱུད་ལ་འབྱུང་རུང་ཡིན་པ་དེ་ཕར་རིགས་པའི་ལམ་ནས་ཡག་པོ་ཅིག་ཕུལ་བཤད་ཐུབ་ན། ཨ་ནི་སངས་རྒྱས་པའི་ཆོས་ལ་ཡང་ཤེས་ནས་དད་པ་ཐོབ་པ་ཅིག་ཡོང་གི་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་དཔེ་ཆ་ལྟ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་རིང་ང་རང་ཚོ་ད་ང་རང་ཚོ་དངོས་ཡོད་གནས་ཚུལ་ག་རེ་འདུག་ལྟོས་དང་། འཛམ་བུ་གླིང་འདིའི་སྒང་ལ་ནང་པ་ཕོན་ཆེན་པོ་ཞེ་དྲག་ཡོད་རེད། ཕལ་ཆེར་དུང་ཕྱུར་ཁ་ཤས་ཅིག་ད་ཡོད་རེད། རེད་དེ་ཡིན་ནའི་ད་ནང་པ་དེའི་དེ་པཱ་ལིའི་ཆོས་བརྒྱུད་འཛིན་པ་གནང་མཁན་དེའི་དེ་མི་འདུལ་བའི་ཉམས་བཞེས་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དེ་འདྲའི་གི་ཅིག་གཞུང་ཆེན་ལ་སློབ་སྦྱོང་བྱས་དེ་ཚོ་གྲས་དེ་གཞུང་ཆེན་ཁོ་རང་ཡོད་མ་རེད། པཱ་ལིའི་གཞུང་ནང་ལ། ད་དེ་ནས་ལེགས་སྦྱར་གྱི་ཆོས་བརྒྱུད་དེ་རེད། ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་པའི་རྒྱ་ནག་དང་། ཨ་ནི་ཀོ་རི་ཡ་དང་རི་པིན་དང་ཚོ་གྲས་རེད་དེ། སློབ་གཉེར་ག་གེ་ཡོད་མ་རེད། ལྷག་དོན་དུ་ཚད་མའི་གཞུང་ཡོད་མ་རེད། འགྱུར་ཡོད་མ་རེད་ཚད་མའི་གཞུང་། ས་དེ་འདྲ་ཡིན་དུས་ཙང་ནས་ཕལ་ཆེར་ང་ཚོ་བོད་དང་སོག་པོ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཡི་རྐྱང་རྐྱང་རེད་འདུག་བ། ཤེས་སོང་བ། ཚད་མའི་གཞུང་ལྟ་ཡ་ཡོད་འདུག་བ་དེ། ཟེར་ཨེ་ནི། ང་རང་ཚོ་བོད་ལ་ཡ་ཅིག་ཚད་མའི་གཞུང་ལ་ཐུགས་སྣང་ཆེན་པོ་གནང་ནས། ས་པཎ་གྱིས་ཁོ་རང་རང་གི་རིགས་གཏེར་མཛད་བྱས་འདུག་ས་རེད། དེ་ནས་མར་རིམ་པས་རིམ་པས་ཀྱིས་ཕྱྭ་པ་ཆོས་སེང་། འོ་དེ་ཚོ་གྲས། ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོའི་ཐོག་ནས་ཨེ་ནི་ཕལ་ཆེར་རྩོད་པ་ལ་ཡ་དམིགས་བསལ་གྱི་བོད་ཀྱི་ཐུགས་སྣང་གནང་། བྱས་ཙང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་ནང་པའི་གི་ད་རྒྱལ་ཁབ་ཡོངས་རྫོགས་ཀྱི་ནང་ལ་ད་ཕལ་ཆེར་ཅིག་རིགས་ལམ་ནས་སངས་རྒྱས་ཀྱི་ཆོས་དེ་གཏན་ལ་ཕབ་ཡ་དེ་ཕལ་ཆེར་བོད་གཅིག་པོ་རེད། བོད་དང་སོག་པོ། ད་སོག་པོ་ནི་བར་སྐབས་ཞེ་པོ་ཅིག་ཉམས་ཆག་ཕྱིན་ཚར་རེད། ས་དེ་འདྲ་ཡིན་དུས་ད་བོད་གཅིག་པོ་རེད་ཤག་བྱས་ཙང་ང་ཚོས་ད་ཨ་འདི་བར་དུ་ལོ་དེའི་དེ། ད་མཁན་ཆེན་ཞི་བ་འཚོ་ནས་མར་སོང་བ་ཞིག་གི་དུས་རབས་བརྒྱད་པ་ནས་སོང་བ་ཞིག་གི་དུས་ད་ལྟ་བར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་རིགས་ལམ་གྱི་ཐོག་ནས་ད་ཕར་གཏན་ལ་ཕབ་ཡ་ཡོད་བསྡད་པ་དེ་ད་ལྟ་བར་དུ་ང་ཚོས་ཟིན་བྱས་བསྡད་པ་རེད། ཤེས་སོང་ང་། ད་དེ་སྔ་ཡིན་ན་ཕལ་ཆེར་ཅིག་གི་རྩོད་པ་རྩོད་ཟེར་རོགས་བྱེད་དུས་ནས་ཡང་ང་ཚོ་བོད་པ་ནང་ཚགས་ལ་ཆ་བཞག་ནས་དེ་ཙམ་གྱི་ཅིག་ཡང་དོ་སྣང་རང་ཅིག་ཡོད་མེད་སྣ་ཚོགས་ཤིག་ཆགས་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་འཛམ་བུ་གླིང་ཕྱི་ལོགས་ལ་མར་སླེབས་བྱས། ཨ་ནི་ཆོས་ལུགས་འདྲ་མི་འདྲ་མཉམ་དུ་ལ་ཡ་བགྲོ་གླེང་བྱེད་ཡ། འབྲེལ་བ་བྱེད་ཡ། ཨ་ནི་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡ། བགྲོ་གླེང་བྱེད་ཡ། དེ་འདྲ་ཞིག་ཆགས་ཡོང་དུས་ཙང་ནས་ཚད་མ་རིག་པའི་ཐོག་ནས་གཞི་ཡི་གནས་ཚུལ་མར་གཏན་ལ་ཕབ་ཡ་ད་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ད་ང་ད་ཟླ་ཉིན་དུ་ཟླ་ཉིན་ཡིན་པ་ཡོད། ཁོ་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁོ་ཚོ་མི་སྣ་རུ་སྐོར་ཞིག་ང་ཐུག་བྱས། ཨ་ནི་ཁོ་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་ཡོངས་རྫོགས་ལ་ཨ་ནི་སློབ་གཉེར་ཁང་ཅིག་ཤེས་ཡོན་གྱི་བསྟི་གནས་ཅིག་བཟོ་ཐུབ་ཡ་བྱེད་ཀྱི་ཡིན། ང་དེ་འདྲ་བཤད་སོང་། ངས་བསྔགས་བརྗོད་ཆེན་པོ་བྱས་པ་ཡིན། བྱས་ཙང་ད། ནང་ཆོས་སློབ་སྦྱོང་བྱེད་ཡ་ཟེར་མཁན་དེ་གྲྭ་པ་གཅིག་པོ་སྐད་ཆ་མ་རེད། དཔེར་ན་ནང་ཆོས་ལ་དད་པ་མེད་མཁན་གྱི་མི་ཞིག་ཡིན་པ་ཡིན་ན་ཡང་ཚད་མ་རིག་པ་དང་སེམས་ཁམས་རིག་པ། ཨེ་ནི། ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་གྲས་དེ་ཆོས་དད་མེད་མཁན་ཞིག་ཡིན་ནའི་སློབ་སྦྱོང་བྱས་ན་རྣམ་དཔྱོད་འཕེལ་ཡག་གི་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་འདུག་ག་ས་དེ་འདྲ་ཡིན་དུས་ཨེ་ནི། ད་ག་ཨ་ད་མངའ་རིས་གྲྭ་ཚང་ཆ་བཞག་ན་ད་དེ་སྔ་ནས་སློབ་གཉེར་ཡོད་རེད། ཨེ་ནི་ཨ་ད་ཡིན་ནའི་ཁྱེད་རང་ཚོ་ད་སློབ་གཉེར་བྱས་ནས་ཡོད་པ་ཡིན་དུས། དུས་དུས་ལ་ཡ་ཡུལ་པ་ཚོ་ལ་ཡ་ཅིག་གི་ནང་ཆོས་ངོ་སྤྲོད་བྱེད་ཡག་བཟོ་རོགས། ཡུལ་པས་དོ་སྣང་བྱས་ན་རེད་ད། ཅིག་གི་ནང་ཆོས་ངོ་སྤྲོད་བྱེད་ཡག་བཟོ་རོགས། ཨེ་ནི། སྔོན་ལ་ད་ང་ཚོ་བློ་རིག་ཁྲིད་ཀྱི་ཡིན་ན། ཅིག་སེམས་ཁམས་རིག་པ་ཆགས་ཀྱི་ཡོད་རེད། ས་འདི་ཁྱེད་རང་ཚོས། ཁྱེད་རང་ཚོ་དེ་བློ་རིག་གི་སྡོམ་དང་རྟགས་རིགས་སྡོམ་ཅིག་ཡོད་རེད། གྲྭ་ས་ག་ཁྱེད་བལྟས་རེད། བློ་རིག་གི་སྡོམ་དང་། ཨ་ནི། བློ་རིགས་རྣམ་གཞག་བཤད་པ་ལ་ཡུལ་ཅན་བློ་དང་ཡུལ་གཉིས་ལས་སྤྱིར་ན་ཡུལ་ཅན་རྒྱུའི་མཚན་ཉིད་ཨེ་ནི་ག་ས་ཅིག་ཡོད་རེད། ང་ཆུང་ཆུང་སྒང་ནས་ཟིན་པ་རེད། བློ་རིག་སྡོམ། ཨེ་ནི་རྟགས་རིགས་སྡོམ་བྱས། བློ་རིག་སྡོམ་དེ་བསྡུས་ཆེན་པོ་གཅིག་གིས་དེ་དང་ཡག་པོ་ཤར་འདུག་བ། དེའི་ཐོག་ནས་ཨེ་ནི་སེམས་ཁམས་རིག་པ་དེ་ཁྲིད་ཐུབ་རེད་བ། བྱས་ཙང་བ་དེ་འདྲས་ཅིག་གི་མང་ཚོགས་ལ་ཡ་ཅིག་གི་སེམས་ཁམས་རིག་པ། བློ་རིག་གི་ཐོག་ནས་མར་ཅིག་སེམས་ཁམས་རིག་པ་དེ་འདྲ་ཏོག་ཙམ་བཤད་ཡག་སོགས་འདྲ་ཏོག་བྱུང་ན། དེ་དང་ཨེ་ནི་དེའི་དེ་མར་བཤད་ཡོང་དུས་ཙང་ནས་ཁོ་རིགས་ལམ་གྱི་ཐོག་ནས་ཁྱབ་དང་མ་ཁྱབ་པ་འདི་སྐད་བཤད་བསྡད་འདི་རེད། ད་དེ་འདྲས་ཀྱི་ཐོག་ནས་མར་ཁྲིད་ཐུབ་ན་ཁོ་མང་ཚོགས་ཀྱི་ཅིག་ནང་པའི་ཆོས་ཀྱི་ཤེས་ཚད་དེ་ཡག་རུ་འགྲོ་ཡག་ཨེ་ནི་ཅིག་གི་ཚད་མ་རིག་པ་དང་འབྲེལ་ནས་ཏོག་ཏོག་ཙམ་འགྲེལ་བཤད་རེ་བརྒྱབ། བློ་རིག་རྣམ་གཞག་འགྲེལ་བཤད་བྱས་པ་ཡིན་ན་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོང་བསྡད་ཡག་རེད་ད། ཨེ་ནི། བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་དགོས་བྱུང་ན་དེ་ཚོའི་གྲས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་མང་ཚོགས་ལ་ཨེ་ནི། གདན་ས་ཚོ་ལ་ངས་དེ་གཞིས་ཆགས་ཀྱི་གཞིས་མི་ཚོ་ལ་ཡ་གདན་སའི་ཅིག་མཁན་པོ་དགེ་བཤེས་ཚོ་ཐོག་ནས་དུས་དུས་ལ་ཡ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ། སློབ་ཁྲིད་བྱ་དེ་འདྲས་བྱེད་ཐུབ་ན་ཟེར་ནས་སྔས་མ་ནས་ངས་དེ་འབོད་སྐུལ་བྱས་པ་རེད། བྱས་ཙང་ཨེ་ནི་ཅིག་དེང་སང་རྡ་རམ་ས་ལ་ད་ཅིག་ད་གཞིས་ཆགས་ཁག་དེ་བ་ལས་ཁ་ཤས་བྱུང་སོང་། ཅིག་ཡུལ་པ་ཚོས་མི་ནག་ཚོས་རྟགས་གསལ་བཏང་ཡག་ཅིག་འདི་འདྲའི་ཅིག་གི་ད་འགོ་ཅིག་ང་ཚོ་ཚུགས་བསྡད་ཀྱི་ཡོད་རེད། བྱས་ཙང་ས་གནས་ད་ག་ལ་ཆ་བཞག་ནས་ད་མངའ་རིས་གྲྭ་ཚང་གི་དགོན་པ་ཡོད་པ་ཡིན་དུས་ཙང་ནས་ཅིག་ཡང་དུས་དུས་ལ་ཡ་ནང་ཆོས་ངོ་སྤྲོད་བྱེད་ཡག་དང་འབྲེལ་ནས་ཨེ་ནི་རིགས་ལམ་འདི་ཏོག་ཏོག་ཙམ་སློབ་ཐུབ་ཡག་བྱུང་པ་ཡིན་ན་སྤྱིར་བཏང་ཅིག་རྣམ་དཔྱོད་འཕེལ་ཡག་དང་ཨེ་ནི་ག་ག་རེ། འགྲིག་གོ་རེད་པ། འགྲིག་གོ་རེད་པ། ཞེ་དྲག་ཡག་པོ་བྱུང་ཤག་ཞེ་དྲག་ཡག་པོ་བྱུང་ཤག་དེ་ཡང་ཡིན་གཅིག་མིན་གཅིག་ནང་པ་ལ་འགྱུར་ཡག་སྐད་ཆ་མ་རེད་ད། ཤེས་སོང་བ། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ག་སོག་རེད། ཆོས་ལུགས་མི་འདྲ་ཡོད་པའི་ནང་ནས་ཨེ་ནི་ནང་པ་ཡག་ཤོས་རེད་ཟེར་ངས་ཟེར་གྱི་མེད། དེ་སོ་སོ་སོ་ཁམས་དང་མོས་པ་དང་བསྟུན་ནས། དཔེར་ན་སེམས་ཙམ་པའི་ཅིག་ལྟ་གྲུབ་ཅིག་གི་སེམས་རན་པོ་ཡོད་དུས་ང་དེ་ལ་སེམས་ཙམ་པའི་ལྟ་བ་དེ་མཆོག་ཏུ་གྱུར་པ་རེད། རོ་ཡ། ད་ཨེ་ནི་དབུ་མ་པའི་ལྟ་གྲུབ་ལ་ཡ་བག་ཆགས་ཡོད་དེ་ངས་ཅིག་གི་སེམས་ལ་ཡ་རན་པོ་ཡོད་དེ་ངས་དེ་ཚོ་གི་ད་སེམས་ཙམ་པའི་ལྟ་གྲུབ་འདི་ཨེ་ནི་ཁོ་རྟག་ཆད་ཀྱི་མཐའ་གཉིས་ཀ་ལ་ལྷུང་བསྡད་པ་ཅིག་སེམས་བདེན་གྲུབ་ཁས་བླངས་དུས་རྟག་མཐའ། ཨེ་ནི་ཕྱི་དོན་བཀག་ཡོང་དུས་ཙམ་ནས་ཆད་མཐའ། བྱས་ནས་རྟག་ཆད་གཉིས་ཀའི་མཐའ་ལ་ལྷུང་བསྡད་པ་ཅིག་མཐོང་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་སོ་སོ་སོ་ཁམས་དང་མོས་པ་དང་བསྟུན་ནས་བཅོམ་ལྡན་འདས་ཀྱིས་ཡིན་ནའི་ཐུགས་གསུངས་པ་རེད་ལ། ད་དེ་འདྲ་འདི་བར་རིགས་རེ་བཏང་པ་ཡིན་ན་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་འདྲ་མི་འདྲ་ཡོད་པ་དེ་ཡིན་དུས་སོ་སོ་སོ་ཁམས་དང་མོས་པ་དང་འཚམས་པ་ཅིག་ས་དེ་འདྲ་ཡིན་དུས་ངས་ནང་ཆོས་འདི་ཡག་ཤོས་རེད་ཟེར་གྱི་མེད། ད་ཡིན་ནའི་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་ནང་ཆོས་དང་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འདི་རྒྱས་ཤོས་རེད་ཤག་ཟབ་ཤོས་རེད་ཤག་ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་བཤད་བསྡད་ཡ་དེ་རེད། ཚན་རིག་པ་མཉམ་དུ་ལ་ཡ་ཅིག་སྐད་ཆ་བཤད་ཡ་དང་གོ་བསྡུར་བྱེད་ཡ་ང་ཚོས་བྱེད་ཐུབ་པ་རེད། ག་རེ་ཟེར་ན་རིགས་ལམ་གྱི་ཐོག་ནས་བཤད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་མིན་གྱི་ཆོས་ལུགས་གཞན་དག་ཚོས་ཚན་རིག་པ་མཉམ་དུ་ལ་བཀའ་མོལ་གནང་ཡ་ཞེ་དྲག་གི་ཡོད་མ་རེད། ཨ་ནི་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་ཚོས་ལུང་ཙམ་ལ་སྐྱབས་སུ་མཆི་བ་ཡིན་དུས་ཙང་ནས་ཅིག་གི་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་དགོས་བྱུང་ནས་ཁག་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་ལ་དེ་ཡོད་བསྡད་པ་དེ་ཞེ་པོ་ཅིག་རེད་འདུག་བ། ཟབ་པོ་ཞེ་པོ་ཅིག་རེད་ཤག་ས་ད་རེས་ང་ཚོ་དེ་ཆོས་རྐྱང་རྐྱང་སྐད་ཆ་ཐོག་མ་ཟིན་པ་བྱས། ག་ད་སྤྱིར་བཏང་གི་ཤེས་ཡོན་གྱི་ནང་ལ་ཕར་འདུག་ག་ཟེར་བ་ད། འབྲེལ་བ་བྱེད་ཐུབ་ཡ་ཅིག་ད་ཁྱེད་རང་ཚོ་ཨ་འདྲ་པོ་འདུག་གནང་གི་ཡོད་རེད་ལ་ཞེ་དྲག་ཡག་པོ་བྱུང་ཤག་དེ་རིང་ཁ་སང་ངས་དུ་བ་ཅིག་ནང་པ་ཚང་མ་ལོ་དུས་རབས་21་པའི་ནང་པ་ཆགས་པ་རེད། བྱས་ནས་ད་མངོན་རྟོགས་རྒྱན་ལ་ཡ་མངོན་རྟོགས་རྒྱན་འགྲེལ་པ་ཐོན་སའི་དབུ་དེ་ཨེ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་དང་དབང་རྟུལ་དད་པའི་རྗེས་འབྲང་ཟེར་གསུངས་བཞག་གི་ཡོད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཁྲིད་སྟངས་འདི་ཞེ་དྲག་གལ་ཆེན་པོ་རེད། ཤེས་སོང་ང་། འདུག་སེ་ཡིན། ཨེ་ནི་ཨ་ད་བར་དུ་ཧུར་ཐག་གནང་ཤག་ཨེ་ནི་ད་དུང་ཡིན་ནའི་ཧུར་ཐག་པ་དང་གནང་ཤོག་ངས་ཁ་སང་ཁ་ཉིན་དེ་བ་བླ་མ་དང་འབྲེལ་བྱས་བླ་མའི་ཡང་སྲིད་ཡིན་ཟེར་གཅིག་ཟེར་བ་འདྲ་བྱས་དུས་ཙང་ནས་ ངས་འདི་བཤད་བསྡད་ཀྱི་ཡོད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། བདེན་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་བ་ཁོ་ནའི་སྒྲ་དེ། མི་ལྡན་རྣམ་གཅོད་མིན་པ་བྱས་གཞན་ལྡན་རྣམ་གཅོད་དེ་མ་གཏོགས་པ་གཅིག་གིས། འཆད་ཉན་བྱེད་ཡ་དེ་མ་གཏོགས་ལུང་རྟོགས་ཀྱི་བསྟན་པ་ཨེ་ནི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཞེ་དྲག་ཡོད་མ་རེད། ས་ཁ་ས་ཁ་ཉག་ད་ཅིག་ས་སྐྱའི་གདུང་སྲས་རེད། འདི་བ་ཨ་ནི་ག་རེ་ཅིག་ཁོང་ཚོ་མཇལ་དུས་ངས་དེ་ཞུས་པ་ཡིན། ཁྱེད་རང་ཚོ་སློབ་གཉེར་གནང་དགོས་རེད་ད། ཨ་ནི་སུ་རང་འདྲ། སྐུ་སྐྱེ་གཏན་དོན་དུ་བྱོན་ན་བཤད་སྒྲུབ་ལག་རྗེས་ཤིག་ཡོད་དགོས། བཤད་པ་དང་སྒྲུབ་པའི་ལག་རྗེས་ཤིག་དགོས་རེད་མ་གཏོགས་ད། ཨ་ནི། བླ་མའི་ངོས་འཛིན་ཞུ་དུས་རྣམ་དཔྱོད་འདྲ་ཞིག་འདུག་སྟེ་གོང་མའི་ཞབས་འདྲེན་ཞུ་དུས་སེམས་པ་གཏིང་ནས་སྐྱོ་བྱུང་ཟེར་ནས། དེ་འདྲ་མང་པོ་འདུག་བ། དེ་འདྲ་བཟོ་ཞིག་མང་པོ་འདུག་བ། ཟེར་ད་གང་ལྟར་ང་རང་ཚོ་དེ་སྔ་བོད་ལ་ཡིན་ན་ཨ་ནི་སྐྱབས་སུ་བླ་མའི་མཛད་པ་རེད་ཟེར་འདྲ་བཤད་བསྡད་ཀྱི་ཡོད་རེད་ད། རྨོངས་དད་བྱེད་བྱེད། ཨ་ནི་ལམ་རིམ་ཅིག་གི་ལམ་རིམ་གཞུང་པ་བས་ད་ཁྲིད་སྟངས་དེ་བྱས་པ་ཡིན་ན་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ལམ་རིམ་པའི་ཁྲིད་སྟངས་དེ་མི་རྗེ་རིན་པོ་ཆེ་གིས་ལམ་རིམ་ཆེ་ཆུང་གཉིས་བྱས་ནས་ཁྲིད་པ་ཡིན་ན་ད་ཡག་པོ་ཆགས་ཡོད་རེད། གཞན་ལམ་རིམ་མན་ངག་པ་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་དང་ཨ་ནི་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་ལམ་རིམ་བདེ་མྱུར་གཉིས་པོ་དེ་ཕལ་ཆེར་དབང་རྟུལ་དད་པའི་རྗེས་འབྲང་ལ་མར་ཁྲིད་སྟངས་ཅིག་ཕལ་ཆེར་རེད་ཤག་ཨ་ནི་ཕྱིས་ང་ཚོ་བོད་ལ་ཡ་ཅིག་ལམ་རིམ་གྱི་ཟིན་བྲིས་ཆེ་ཆུང་མང་པོ་ཅིག་ཡོད་རེད། དེ་ཚོ་དེ་མང་ཆེ་ད་བདེ་མྱུར་གཉིས་པོ་དེ་གཙོ་བོ་རུ་ཅིག་གསུངས་བཞག་པ་ཅིག་དེ་རིགས་པའི་ལམ་ནས་གཏན་ལ་ཕབ་བཞག་གི་མི་འདུག་བ། ཤེས་སོང་ང་། ལོ་གཅིག་ཅིག་གི་རྡ་རམ་ས་ལ་ང་དང་ང་ཚོའི་རྡ་རམ་ས་ལའི་ཉེ་འཁོར་དེ་བ་སློབ་གྲྭ་ཅིག་ཡོད་རེད། ང་དེ་སློབ་གྲྭ་དེ་ཞིག་ཤོག་ས་ང་སློབ་གྲྭ་ཕྱིན་པ་ཡིན། ཨ་ནི་དགོང་དག་དེ་ནང་ཆོས་ངོ་སྤྲོད་ཡིན་ཟེར་ནས་བཤེས་གཉེན་བསྟེན་ཚུལ་ནས་བྱས་མར་ངོ་སྤྲོད་བྱ་ཞིག་བཟོས་ཤག་དེ་འགྲིག་མ་རེད་ཟེར་ལབ་ཡིན་ངས་དེ། ནང་ཆོས་ངོ་སྤྲོད་མངོན་རྟོགས་རྒྱན་གྱི་སྒྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་ཟེར་བ་དང་། སྒྲུབ་པ་རང་གི་ངོ་བོ་བདེན་པ་གཉིས་ལ་འདོད་པའི་གདམས་ངག་སྒྲུབ་པའི་དམིགས་པ་བདེན་པ་བཞི་ལ་འདོད་པའི་གདམས་ངག་ཨེ་ནི་སྐྱབས་གསུམ་ལ་འདོད་པའི་གདམས་ངག་ཟེར་ནས་འདུག་ཟེར་ནས་ད་ནང་པའི་ཆོས་ཁྲིད་དགོས་རེད་མ་གཏོགས་ནང་སང་བཤེས་གཉེན་བསྟེན་ཚུལ་བཤད་བྱས་དེ་མ་རེད་ཟེར་ཡིན། ངས་འདི་སྡུག་སོ་རྒྱབ་ཟེར་དེ་ལབ་ཡིན། བྱས་དེ་འདྲ་ཡིན་དུས་གང་ལྟར་ད་ང་རང་ཚོ་དེ་སྔ་བོད་ལ་ཡ་ད་ཁོ་དེ་ཚེ་དེ་དུས་རེད། ཨེ་ནི། ཕལ་ཆེར་ང་ཁ་ཚབས་ཆེན་ཡིན་འགྲོ་མ་གཏོགས་གཞན་བོད་ཀྱི་མང་ཚོགས་ཀྱི་ཆོས་དད་དེ་དབང་རྟུལ་དད་པའི་རྗེས་འབྲང་རང་རེད་ཤག་དོ་སྣང་ཟེར་བྱེད་དགོས་མ་རེད། ད་ང་ཚོ་དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་དེ་བྱས་པ་ཡིན་ན་ཕལ་ཆེར་ཨེ་ནི་དུས་རབས་21པ་དེ་བྱས་ཨེ་ནི་21པའི་ནང་ལ་ག་ལེ་ག་ལེ་ལ་ཨེ་ནི་ཉམས་འགྲོ་གི་རེད། ཆོས་ལུགས་གཞན་དག་ཚོ་ལ་ལྟོས་དང་དད་པ་གཅིག་པོ་དེ་ཞེ་དྲག་གནས་ཀྱི་མི་འདུག་བ། ད་འོག་ནས་ཆོས་ཀྱི་རྗེས་འབྲང་གི་ཐོག་ནས་ཕྱིན་པ་ཡིན་ན་ཨ་ནི་དུས་རབས་22པ་དང་23དེ་ཚོ་ལ་ཕལ་ཆེར་སངས་རྒྱས་ཀྱི་ཆོས་དེ་མུ་མཐུད་ནས་བསྡད་ཐུབ་ཡག་ཅིག་ཕལ་ཆེར་ཡོང་གི་རེད་བསམ་གི། ས་དེ་འདྲ་ཡིན་དུས་སློབ་གཉེར་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད་ད། ཁྱེད་རང་སྤུ་གུ་ཚོ་དེ་གའི་རྟགས་གསལ་བཏང་རྗེས་ཁུར་སོང་། དེ་གའི་ཚ་ཞེ་དྲག་ལབ་མ་སོང་། ཚ་སྤྲད་ཐུབ་མི་གདའ། ཁུར་སོང་ཞེ་དྲག་གོ་ཁ་བྱས་སོང་། དཔེ་ཡག་པོ་རེད་ཡ། བྱས་ཙང་ཀ་ད་ག་ད་མཚན་ཉིད་ལྟ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཨ་ནི་མཚན་ཉིད་ཀྱི་གཞུང་དགོས་ཡག་དེ་ངས་ལབ་ཡག་དེ་རེད། ཞེས་ཕ་གིའི་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། རྟགས་གསལ་བཏང་ནས་ཐོས་བྱུང་དཔེ་ཆ་ཁྲིད་དཔེ་ཆ་ཁྲིད་ཡག་དང་ཨ་ནི་དཔེ་ཆ་ཀློག་ཡག་དེའི་ཐོག་ནས་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་ཐོས་པའི་དོན་དེ་ལ། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམས་ལས་བྱུང་བ་ཡི། ཞེས་གསུངས་པ་ནང་བཞིན་རེད། ཨ་ནི་བསམ་བྱུང་གི་སེམས་ལ་ཡང་ངེས་པ་རྙེད་ཐུབ་ཡག་ཅིག་ཐོས་བྱུང་གཅིག་པོ་གིས་རྒན་ལགས་གསུང་གི་ཟེར་རོ། ཞེས་གསུངས་པའི་ཕྱིར་ཟེར་ཞིག་མ་གཏོགས་གལ་མི་འདུག་པ། ས་ད། ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་ནས། ད་དེ་རིང་ཁ་སང་ཡིན་ན་ཚན་རིག་དང་འབྲེལ་ནས་བཤད་ཐུབ་པ་བྱུང་ན། འགྲེལ་བཤད་རྒྱག་དུས་ཙམ་ནས་ཞེས་གསུངས་པའི་ཕྱིར་གཅིག་པོ་མ་ཡིན་པ་བྱས། རིགས་པའི་ཐོག་ནས་ཨ་ནི་ཚན་རིག་དང་འབྲེལ་ནས་བཤད་ཐུབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་བ། འདུག་སེ་བྱས། ཨ་ནི་ཐོས་པའི་དོན་ལ་ཡ་རིགས་པ་བཞི་དང་ཨ་ནི་ཚུལ་བཞིན་དུ་དཔྱད་ནས། པའི་སེམས་ཀྱི་གཏིང་ནས་འོ་ད་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གིས་འོ་ད་ཐག་ཆོད་པ་ཅིག་ད་འདི་བྱིན་རླབས་ཀྱི་ཐོག་ནས་ཡོང་གི་མ་རེད། སྐྱབས་འཚོལ་ཟེར་གཅིག་པོ་གིས་ཡོང་གི་མ་རེད། ད་རྒྱན་དྲུག་མཆོག་གཉིས་ངས་པཎ་གྲུབ་17་ཟེར་ད་དེའི་དེ་གི་ད་གཞུང་དེ་དཔེ་མ་སྲིད་པའི་རྩ་ཆེན་པོ་རེད་འདུག་བ། ཅེས་དངོས་གནས་དྲང་གནས་ཀྱི་ཅེས་དངོས་ཡོད་གནས་ཚུལ་དང་བསྟུན་ནས་ཨ་ནི་འགྲེལ་བཤད་རྒྱག་ཡོད་ཐུབ་པ་ཅིག་གི་ད་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་བ། བསམ་བྱའི་གནས་ལ་བསམ་ནས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཨེ་ནི། གང་ཚེ་ཤིན་ཏུ་ཟབ་པའི་ཆོས་ཚུལ་ལ། བསམ་བྱུང་བློ་ཡིས་ངེས་ཤེས་རྙེད་པའི་ཚེ། ཚེ་འདིར་འཁྲི་བ་གཅོད། བྱས་ནས་ད། ཨེ་ནི། ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ། ད་སེམས་ཀྱི་གཏིང་ནས་ངེས་པ་ཐོབ་བསྡད་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། ཨེ་ནི་དེ་ལ་ཡང་ཚོགས་བསགས་སྒྲིབ་སྦྱོང་དེའི་འབྲེལ་བ་ཡོད་རེད། རྗེ་རིན་པོ་ཆེས་ཐོས་བསམ་རྒྱ་ཆེན་པོ་གནང་ཚར་རེད་རྗེས་ལ་ཡང་ཨེ་ནི། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ལུང་བསྟན་ནས་ད་སྔོན་ལ་བསགས་སྦྱང་བྱེད་དགོས་ཀྱི་འདུག་ཅེས་གསུངས་བྱས། ཨེ་ནི་འོན་ལ་ཕར་ཕེབས། ཨེ་ནི་ལྷོ་ཁར་བུད། འོ་བྱས་ནས་ཨེ་ནི་བསགས་སྦྱང་གནང་འདུག་བྱས་ནས་ཨེ་ནི། བྱས་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒྲོ་འདོགས་མཐར་ཕྱིན་པ་ཕ་གི་ད་ག་ཟེར་དགོས་རེད། ད་མཐའ་ཆོད་པ་ཅིག་འདུག་བྱུང་བ་རེད། ཨེ་ནི་ཞི་ལྷག་ཟུང་དུ་འབྲེལ་བའི་ཏིང་ངེ་འཛིན་ཉམས་མྱོང་འདུག་སྐྱེ་ཡིན་དུས་ཙང་ནས་ཨེ་ནི་ལྷ་ཡི་ཞལ་གཟིགས་དེ་ཚོ་བྲལ་ཏེ་ཁོ་ཨེ་ནི་ངང་ངམ་ཤུགས་ཤུགས་ཀྱིས་ཡོང་བསྡད་ཡ་ཅིག་དེ་རེད་འདུག་བ། བྱས་ཙང་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན། འདི་བཤད་ཆོག་གི་རེད། རྗེ་རིན་པོ་ཆེ་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་ཡ། གནས་མཆོག་དགའ་གདོང་ནས་རྗེ་བཙུན་འཇམ་དཔལ་གྱི་ཞལ་གཟིགས་ཡ་བྱུང་བ་རེད། བྱས་ནས་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་ཡ་ལྟ་བའི་སྐོར་ལ་ཡ། དྲི་བ་དེ་འདྲ་ཁ་ཤས་ཤིག་ཅིག་བཀའ་འདྲི་ཞུས་བྱས་ཞུས་ཙང་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཚིག་ཁ་ཤས་གསུངས་པ་རེད། གོ་གི་མི་འདུག་ཟེར་ལབ་དུས་ད་མུ་མཐུད་ནས་དཔེ་ཆ་ལྟ་དགོས་རེད། ཨེ་ནི། ཚོགས་བསགས་སྒྲིབ་སྦྱོང་བྱེད། འདི་གསུངས་འདུག་ག་མ་གཏོགས་རྗེ་བཙུན་འཇམ་དཔལ་དབྱངས་དངོས་སུ་ཞལ་གཟིགས་ནས་བས་སྟོང་ཉིད་ཀྱི་ལྟ་བ་རྟོགས་ཡག་བྱུང་མི་འདུག་ག་རྗེ་བཙུན་འཇམ་དཔལ་དབྱངས་ཁོ་རང་གིས་དཔེ་ཆ་ལྟ་དགོས་རེད་ཅེས་གསུངས་བྱས། དེ་ནས་འོལ་ཁར་ཕར་ཕེབས་དེ་བྱས་ནས་ཨེ་ནི། བསགས་སྦྱང་གནང་། ཨེ་ནི་ཕྱག་དཔེ་གཟིགས། ཨེ་ནི། དེ་ཐ་མར་དེ་རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་ཙོང་ཁ་པ་ཟབ་མོ་རྟེན་འབྱུང་གཏམ་གྱིས་གྲོལ་བར་མཛད། ག་ས། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས་རྒྱ་དཔེ་བྱིན་རླབས་འཕགས་པའི་དགོངས་པ་འཁྲུངས་ཟེར་བ་ད་དེ་རེད། ཨེ་ནི་སངས་རྒྱས་བསྐྱངས་དང་བུདྡྷ་པཱ་ལི་ཏ་ཨེ་ནི་གཟིགས་བྱས། དཔེ་ཆ་ཁ་ཤས་ནང་ལ་བུདྡྷ་པཱ་ལི་ཏའི་ད་རབ་བྱེད་18་པའི་གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར་ཡག་གི་ཚིག་དེའི་འགྲེལ་པའི་ཁ་ཐུག་དེ་གཅིག་བཤད་མཁན་ཞིག་འདུག་ཡང་ཁ་ཤས་ཀྱིས་ཡང་བུདྡྷ་པཱ་ལི་ཏའི་ག་རེ་ཡིན་ན་རབ་བྱེད་ག་རེ་ཡིན་ན་གཅིག་ཡང་གཞན་དག་ཅིག་གསུང་མཁན་ཞིག་འདུག་ལྕང་སྐྱའི་གྲུབ་མཐའ་ནང་ག་རེ་འདུག་ག་འདུག་ག་ཐུའུ་བཀྭན་གྲུབ་མཐའ་ནང་། བྱས་ཙང་བ། ད་ག་ད་ག་ཡིན་ནི་མེད་ནི། རྗེ་རིན་པོ་ཆེ་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་ནས་ཁྱོད་རང་དཔེ་ཆ་ལྟོས་གསུངས་འདུག་ག་ཨ་ནི། རྗེ་རིན་པོ་ཆེ་གིས་དམིགས་བསལ་གྱིས་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་གཟིགས་ནས་ཨ་ནི། ད་མཚམས་ར་ག་པར་ཡིན་ནི་མིན་ནི་ཁྱད་མཁྱེན་མི་འདུག་གང་ལྟར་བུདྡྷ་པཱ་ལི་ཏ་གཟིགས་ནས་ཨ་ནི། ཟབ་མོ་ལྟ་བའི་སྒྲོ་འདོགས་དེ་དཔྱིས་ཕྱིན་པ་ཞིག་ཕར་སྒྲོ་འདོགས་ཆོད་ནས་ཨ་ནི་གང་ལྟར་ལྟ་བ་རྟོགས་པ་རེད། དེ་སོང་ས་དེ་འདྲ་ཡིན་དུས། འདི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་བསམ་བློ་བཏང་ན་སེམས་ལ་འགུལ་སྐྱོད་ཐེབས་ཡག་ཅིག་འདུག་ག་ཤེས་སོང་ང་། དཔེར་ན་ང་རང་ཆ་བཞག་ནས་དབུ་མའི་ལྟ་བ་ཕལ་ཆེར་ལོ་12་13་དེ་བ་ནས་དོ་སྣང་བྱས་པ་རེད། ཨེ་ནི་དབུ་མའི་ལྟ་བ་དེ་དུས་ནས་བསམ་བློ་སྐོར་བཏང་ཡིན། ད་ལོ་ཧ་ལམ་60 70་སུ་འགྲོ་བསྡད་ཀྱི་ཡོད་རེད། དེ་ནས་བྱང་ཆུབ་སེམས་ཨེ་ནི་རྒྱ་གར་སླེབས་ནས་ཁུ་ནུ་བླ་མ་སྐུ་མདུན་ནས་སྤྱོད་འཇུག་ཞུས་ནས་དེ་ནས་སེམས་ལ་ཡང་འགུལ་སྐྱོད་ཞེ་པོ་ཅིག་ཐེབས་བྱས། ད་ག་ད་ལོ་40 50་ཙམ་ཕལ་ཆེར་ཕྱིན་པ་འདྲ། བྱས་ཙང་དབུ་མའི་ལྟ་བ་དང་ཨེ་ནི་བྱང་ཆུབ་ཀྱི་སེམས་དེ་དེ་ནས་ཨེ་ནི་བསམ་བློ་ཞེ་པོ་ཅིག་གཏོང་གི་ཡོད། ཉིན་རེ་བཞིན་བསམ་བློ་གཏོང་གི་ཡོད། ཅིག་ལྷ་ཡི་རྣལ་འབྱོར་བྱས་ནས་སྟོན་གྱི་ཡོད་རེད། གསང་བདེ་འཇིགས་གསུམ། ཨེ་ནི་ས་སྐྱའི་ལམ་འབྲས་ཞུས་ནས་ཀྱེ་རྡོར། ཨེ་ནི་ཕུར་པ་དང་དེ་ཚོ་གྲས་སྟོན་གྱི་ཡོད་རེད། ཨེ་ནི་གཙོ་བོ་གཙོ་བོ་ངས་ཉམས་ལེན་བྱེད་ཡ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ག་རང་ཡིན་གཙོ་བོ་དེ། ས་ད་དེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ལོ་ནས་ལོ་དེ་འདུག་བསམ་བློ་བཏང་དུས་ག་ལེ་ག་ལེ། ཅིག་གང་ལྟར་ད། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ རྩོད་བཅས་ཀྱི་མྱོང་བ་ཐོན་བསྡད་པ་དེ་ཕལ་ཆེར་ངས་ཐག་ཆོད་ཀྱི་ཡིན། ད་རྩོད་མེད་ཀྱི་མྱོང་བ་ད་ག་འདྲ་ཞིག་ཡིན་འགྲོ་ཡང་ཤེས་མི་འདུག་སྟེ། གང་ལྟར་ཨེ་ནི། བསམ་བློ་བཏང་ན། ཅིག་ཨེ་ནི་སེམས་ལ་ངེས་ཤེས་སྐྱེ་ཡ་དང་དེའི་དོན་ཡང་ནས་ཡང་དུ་སྒོམ་ཡོང་དུས་ཨེ་ནི་ཅིག་ཉམས་མྱོང་ཅིག་ག་ལེ་ག་ལེ་སྐྱེ་ཡོང་ཡ་ཅིག་ས་ཁྱེད་རང་ཚོ་སྤུ་གུ་ཚོས་ད་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་བྱས་ཤེས་སོང་ང་། ཨོ། འདུག་ཆོག་ག་ད། ཨེ་ནི་དངོས་གནས་ཅིག་བསྟན་པ་འཛིན་མཁན་པའི་མིང་དོན་མཚུངས་པ་འབྱུང་གི་ཡོད་རེད། ཨེ་ད་ཡིན། མངའ་རིས་གྲྭ་ཚང་ད་ཨ་འདྲ་པོ་ཧུར་ཐག་བྱས་ཤག་ཨེ་ད་དུང་ཧུར་ཐག་གནང་ཤོག་ཨེ་ཐུགས་རྗེ་ཆེ།